抖音ཁྱུག་དབྱིངས་ནང་ལོགས་ལ་མེ་ཏོག་ཟུར་དུ་མང་ཆེ་དུ་ཕན་ཚུན་པར་ཆས་དང་འདྲ་གི་བཟོས་བཞག་རྒྱུ་རེད། སེམས་ཞེ་དྲག་ཤོར་མ་རེད་གོ། སོ་སོའི་ནང་ལ་ཡོད་པའི་ཨ་ཅེ་དང་དགའ་ཡོད་རེད་རེད་བ། ཁྱུག་དབྱིངས་ནང་བུ་མོ་འདི་ཚོ་ཞེ་དྲག་ཞེ་དྲག་མ་ལྟ་ཨ་གོ། ཤི་མ་ཤི་འབུ་གྲུབ་དེ་གའི་གང་ག་འཕྲོ་བརླག་ཕྱིན་ཡོང་། ད་ལན་འབུ་དེ་གའི་དེ་བུ་མོ་སྒྲོལ་མའི་རྐུབ་དེ་གའི་དེང་སང་གི་འབུ་དེ་གའི་དེ་ཡང་བུ་མོ་དབྱངས་སྐྱིད་ལ་སྤྲད་བྱས་འདྲས་བྱས་སོང་ན། ལོ་ཟླ་རེ་ཞིག་དཀའ་ལས་རྒྱབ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 ་དེ་དྲེད་མོང་ཕྱི་པས་ཟིན་པའི་བཟོ་ཅིག་གཏོང་རྐྱང་ཆགས་ན་ཆོག་ས་ཡོད་མ་རེད་མ་རེད་པ། མཚམས་རེ་ང་ཚོས་དུད་འགྲོའི་ལས་ཀའི་བཟོ་དེ་འདྲས་བྱེད་ཀྱི་རེད་ད། མཚམས་རེ་དུད་འགྲོ་ལས་སྡུག་པོ་དེ་འདྲས་བྱེད་ཀྱི་རེད་ད། དུད་འགྲོས་ཀྱི་མི་ག་རེ་ཟ་སེ་ཆེ་ངང་པ་དེ་ཚོ། ང་སེམས་ཁྱེད་ལ་ཤོར་ཞིང་ཁྱེད་སེམས་ང་ལ་ཆགས། གཅིག་སེམས་གཅིག་སྒྲིལ་སེམས་པའི་གོད་ཆག་རྒྱོབ། སྐྱིད་ལ་ཁའི་རྩྭ་ལ་མཉམ་ཟ་དང་སྡུག་སྔོན་མོའི་ཆུ་ལ་མཉམ་འཐུང་ཡིན། ཁྱེད་རང་དང་ཤི་བྲལ་མ་གཏོགས་གསོན་བྲལ་བྱེད་ཀྱི་མེད། དངོས་གནས་དྲང་གནས་སེ་ཆེ་ངང་པ་ཁྱུ་གཅིག་ཟེར་དུས་སེ་ཆེ་ངང་པ་དེ་ཚོ་ང་ཚོ་འགྲོ་བ་མིའི་རིགས་ལས་བརྩེ་དུང་ཟབ་པ། ང་ཚོ་དཔལ་འབྱོར་ཏོག་ཙམ་བྱུང་བ་ད་ག་མི་བུ་མོ་རྣམས་མ་ལེན་དགོས་མེད་འགྲོ་བསམ། རྣམ་པ་ཏོག་ཙམ་དྲག་རུ་ཕྱིན་པ་ད་ག་གྲོང་པའི་ཕྱོགས་ལ་མིག་ཟུར་ལྟ་དགོས་མེད་འགྲོ་བསམ། བརྩེ་དུང་ཞིག་ད་རྦད་དེ་བརླག་བསྡད་ཀྱི་འདུག་ཨ། ཨ་ནི་ཁྱེད་རང་ཚོ་ཟ་ལིང་པི་ལིང་བྱེད་དུས་ང་ཚོའི་སྤུ་གུ་དེ་གས་དེ་ཨ་ཕ་ག་པར་ཕྱིན་སོང་ཟེར་དུས་མི་འདུག་ཨ་མ་ག་པར་ཡོད་ཟེར་དུས་བརླག་སོང་། མྱང་ཡག་དེ་སུས་མྱང་དགོས་པ་རེད་ཟེར་ན། སྡུག་པོ་དེ་སུས་མཐོང་དགོས་པ་རེད་ཟེར་ན། ང་ཚོའི་གི་མ་འོངས་ཀྱི་མི་རིགས་ཀྱི་རེ་བ། རྒྱལ་ཁབ་ཀྱི་བདག་པོ། ཁྱིམ་ཚང་གི་རེ་བ་བཅོལ་སའི་གི་མི་རྒྱུད་ཀྱི་སྤུ་གུ་དེ་ཨ་ནི་ག་རེ་བྱེད་དགོས་པ་རེད་ཟེར་ན། བྱིའུ་ཕྲུག་ཐང་སྒང་ལ་ལུས་པའི་བཟོ་འདྲ་ཅིག་བྱས་རྗེས། དངོས་གནས་དྲང་གནས་ཁོང་ཚོ་ཆུང་ཆུང་གི་དུས་ནས་སེམས་ནང་ལ་ཡ་སྐྱོ་སྣང་། སྡུག་བསྔལ། ཡིད་ཆེས་མེད་པ། དེ་འདྲའི་ཅིག་ཆགས་རྗེས་ཨ་ནི་འཚར་ལོངས་ཡོང་པའི་བརྒྱུད་རིམ་ཁྲོད་ལ་ཡ་ཁོང་ཚོ་སྤྱི་ཚོགས་ལ་ཁོང་ཁྲོ་ཟ་མཁན། ཨ་མ་དགའ་པོ་མེད་པ། པ་ཕ་ཚིག་པ་ཟ་མཁན། ཐ་ན་མིག་མདུན་གྱི་ཡོད་ཚད་ལ་ཡ་ཁོང་ཁྲོ་བྱེད་མཁན་དང་འཁོན་འཛིན་བྱེད་མཁན་གྱི་ཨ་ནི་བསམ་བློ་གཙང་མ་མེད་པའི་མི་ཅིག་ལ་འཚར་ལོངས་བྱས་བྱས་ཡོང་དུས་ཁོས་འཕྲོག་བཅོམ་བྱེད་ཀྱི་ཡོད་རེད། ཁོས་ཅ་ཅོ་བྱེད་ཀྱི་ཡོད་རེད། ཁོས་རྐུ་མ་རྒྱབ་ཀྱི་ཡོད་རེད། ཁོས་མི་བསད་རྟ་འཁྱེར་བྱེད་ཀྱི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་ཁོ་ཁོར་ཡུག་ཁོ་དེ་འདྲས་ཅིག་ནང་འཚར་ལོངས་ཡོང་དུས་ཁོ་རང་སྤུ་གུ་དེ་ལས་ཁག་ཡོད་མ་རེད། བྱས་ཙང་ང་རང་ཚོས་ཡིན་གཅིག་མིན་གཉིས་ལྟོ་གོས་སྒྲུབ་པ་དང་ཆབས་ཅིག་ཏུ་བསམ་བློ་ལ་བསླབ་སྦྱོང་ཏོག་ཙམ་ཏོག་ཙམ་བྱེད་དགོས་རེད་ད། གོ།